རྫས་རྣམ་འདྲ་བོ་དེ་བཙལ་དགོས་ཤེས་དེ་ར། རེད་མ་རེད། ཨོ་ཡ། ད་ཁྱེད་ཚོ་མཐོང་གི་འདུག་མཐོང་གི་འདུག་ཨ། ཨོ་ཡ། ད་འདི་ནས་མཐོང་གི་ཡོད་ན་དེ་བྱས་ལུས་པོའི་ཆ་ཤས་བྱས་ར། ལུས་པོའི་ཆ་ཤས་ལབ་ན་ལུས་པོ་ལབ་ན་ག་རེ་རེད་ལབ་ན་ང་ཚོ་གཟུགས་པོ་དེ་རེད་བ། རེད་མ་རེད། རེད། ཨ་ནི་ཆ་ཤས་ལབ་ན་འདི་གི་ད་ལག་པ་དང་རྐང་པ་དང་མགོ་དེ་ཚོ་ལ་གཟུགས་པོའི་ཆ་ཤས་དེ་ཡན་ལག་རེད་བ། གཟུགས་པོ་རོགས་པ་བྱེད་མཁན་འདྲ་བོ་རེད། ཧ་གོ་ས་ར། ཨ་ནི་ཨིན་ཇི་ནང་ལོགས་བྱས་ན་ག་ལ་ལུས་པོ་ལབ་ན་ང་ཚོ་བོ་ཌི་ར། རེད་མ་རེད། ཆ་ཤས་ལབ་ན་པར་ཊིས་ད། རེད། བོ་ཌི་པར་ཊིས་ར། བོ་ཌི་པར་ཊིས། ཨོ་ཡ། ད་དེ་ནས་དེ་རིང་ག་ཚོད་ལབ་ན་2022སྤྱི་ཟླ་དང་པོའི་ཚེས་16། རེད་མ་རེད། ཨོ་ཡ། ཨ་ནི་དེ་རིང་སློབ་ཚན་འདི་སློབ་ཚན་ག་ཚོད་རེད་ལབ་ན་སློབ་ཚན་དང་པོ་ར། ཁྱེད་རང་ཚོ་འཛིན་གྲྭ་གསུམ་པ་སང་ཉིན་སྦྱངས་ཚར་ནས་འཛིན་གྲྭ་གསུམ་པ་སློབ་ཚན་དང་པོ་དེ་ག་རེ་རེད་ལབ་སོང་ན། ག་རེ་ལབ་ཡ་རེད། སློབ་ཚན་དང་པོ་དེ་ལུས་པོའི་ཆ་ཤས་ར། ལུས་པོའི་ཆ་ཤས་དེ་ལ་དེ་སྦྱང་ཡིན་ལབ་ཡ་རེད་ད་ལོ། ཧ་གོ་སོང་། ཧ་གོ་སོང་། དེ་ནས་དང་པོ་དེ་སློབ་ཚན་དང་འབྲེལ་འགྲོ། ད་ཁ་སང་ལེན་ཡོད་རྒྱུ་དེ་ཚོ་རེད། ད་ཁ་སང་ཡང་སྦྱངས་ཚར་རྒྱུ་དེ་ཚོ། ཁ་སང་ང་ཚོ་སློབ་ཚན་ལེན་རྒྱུ་དེ་དྲན་པ་བརྗེད་འདུག་མི་འདུག་ལྟ་ནས་དྲི་བ་བཏང་གི་རེད་ར། གཉིས་པ་དེ་ལ་ང་ཚོ་སློབ་ཚན་བཀླག་ཡ་བྱེད་ར། མཉམ་དུ་ཀློག་ཡ་དེ་བྱེད། ཨ་ནི་གསུམ་པ་དེ་ལ་སློབ་ཚན་ད་དེ་རིང་གསར་པ་དེ་ཡིན་མ་འགྲེལ་བཤད་རྒྱག་ཡ་དེ་བྱེད་ར། ཨ་ནི་བཞི་པ་དེ་ལ་ང་ཚོ་ནི་མིང་ཚིག་གསར་པ་བྲི་ཡ་དེ་བྱེད་ར། མིང་ཚིག་གསར་པ་བྲི་ཡ་དེ་ཨ་ནི་བཞི་པ་དེ་བྱེད་ར། ཨོ་ཡ། ད་དང་པོ་ང་ཚོ་སློབ་ཚན་དང་འབྲེལ་དྲི་བ་ཡིན་ད། དང་པོ་དེ་ཨ་ནི་སུ་ལན་རྒྱག་གི། བསྟན་འཛིན་རབ་རྒྱས་ཡིན་པས། དང་པོ་བསྟན་འཛིན་རབ་རྒྱས་ཡིན་པས། དེ་ནས་ད་ཁྱེད་རང་ཚོ་འོ་དེ་རེད་ད། ངས་ལག་པ་བཀྱག་གི་ར། ཁྱེད་རང་ཚོ་ལག་པ་བཀྱག་གི་ཡིན་ན། ང་བྱེད་ཀྱི་ཡིན། ལན་རྒྱག་གི་ཡིན་ན་ལག་པ་འདུག་སེ་བཀྱག་ཤོག་ཨ། ལག་པ་འདུག་སེ་བཏང་ཤོག་ཨ། ལག་པ་འདུག་སེ་བསྟན་ཤོག་ད་དེ་ནས་ད་ལྟ་ཡོད་རེད། ད་དང་པོ་ཡར་དང་པོ་རབ་རྒྱས་ཡིན་ད། ཡ་འདི་མིང་ག་རེ་རེད། ལག་པ། ལག་ག་ལག་པ། ལག་པ། འདི། ཨ། འདི་ཁ་སང་སྦྱང་རྒྱུ་འདི་རེད་ད་འདི། ལག་པ་འདི་ལག་པ་རེད་བ། འདི། ཁ་སང་ག་རེ་ལབ་ཡིན། ལ་ག་ལག་ཨ་ནི་ཚ། ཚ་ག་ས་ཚིགས། ཚ་གི་ཚི་ག་ཚིགས། ལག་ཚིགས། དེ་དེ། ཀུན་དགའ་བསྟན་རྣམ་རྒྱལ་ཧ་གོ་དེ། ཁྱེད་རང་གད་མོ་ཤོར་དེ། ཀུན་དགའ་བསྟན་རྣམ་དངོས་གནས་ག་འདྲ་རེད་དེ་འདྲ། ཀུན་དགའ་བསྟན་རྣམ་རྒྱལ་ཧ་གོ་ཡོད་ཨ། ཨོ་འདི། ལ་ག་ལག་ཚ་གི་ཚི་ག་ཚིགས། ལག་ཚིགས། ད་དེ་ནས་དེ་ཡིན་ད། ཀུན་དགའ་ཚ་ལོང་ཡིན་ད། དེ་ནས་ཚ་ལོང་ཡིན་ད་ཡ། ཚ་ལོང་ཆེ། ལན་རྒྱག་ཚར་ན་ལག་པ། ལན་རྒྱག་ཚར་ན་ལག་པ་དེ་ཕར་འཐེན་དུས་རབ་རྒྱས། ཨ་ནི་འདི་ག་རེད། རྐང་ཚིགས། ཨ་ཡ། རྐང་ཚིགས་ལ་ཡི་གེ་ག་འདྲ་ཞིག་བྲིས་ཡོད་རེད། ར་ཀ་བཏགས་རྐང་། རྐང་། ཚ་གི་གུ་ཚི། ག་ས་ཚིགས། དཔེ་ཡག་པོ། དཔེ་ཡག་པོ། ད་དེ་ནས་འདི་རྗེས་ལ་སུ་ཡིན་ཡ་ལ་ད། བཟང་མོ་ཡིན་པས་ཡ། འདི་འདིར་ཡ་ཀུན་དགའ་བསྟན་འཛིན་རྣམ་རྒྱལ་ཡིན་ད། ཀུན་དགའ་བསྟན་རྣམ་རྒྱལ། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལ་འདི་ག་རེ་རེད། བ། འདི་ག་རེ་རེད། སྒལ་རུས། སྒལ་རུས་ལ་ཡི་གེ་ག་འདྲ་ཞིག་བྲིས་ཡོད་རེད། ས་ག་བཏགས་སྒ་ལ་སྒལ། ར་ཞབས་ཀྱུ་རུ་ས་རུ་སྒལ། དཔེ་ཡག་པོ། དཔེ་ཡག་པོ། འཛམ་ཅན་ལ་དེ་ཚོ་ཧ་གོ་ཡོད་ཨ། ཧ་གོ་ཡོད། ཡ་ཡ། དཔེ་ཡག་པོ། ཁ་སང་སྤྱིར་བཏང་དེ་ཚོ་ལབ་ར། ཨ་ནི། ད་དེ་ནས་དེ་ཡིན་ད། བསྟན་འཛིན་ནོར་བུ་ལ་ཡ། བསྟན་འཛིན་ནོར་བུ་ལ་ད་འདི་ག་རེ་རེད། རྩིད་པ། རྩིབ་མ། རྩིབ་མ། རྩིབ་མ་ལ་ཡི་གེ་ག་འདྲ་ཞིག་བྲིས་ཡོད་རེད། ར་ཙ་བཏགས་རྩ། གི་གུ་རྩི། བ་རྩིབ་མ། རྩིབ་མ། དཔེ་ཡག་པོ། དཔེ་ཡག་པོ། ཡ་ད་དེ་ནས་སུ་ལན་རྒྱག་གི་ཡིན་ལ། ད་དེ་ནས་སུ་ལན་རྒྱག་གི་ཡིན་ལག་པ་བཀྱག་ང་ལན་རྒྱག་གི། ང་ལན་རྒྱག་གི། དེ་བཟང་པོ་འདྲ། ང་ལན་རྒྱག་གི། ཨེ་འཇམ་དཔལ་ལན་རྒྱག་མ་རེད། ཡ་ཡ། ད་དེ་ནས་འདི་ཡིན་ད། ཡ་ཡ་ནི་ཚ་ལོང་ཡིན་ད། དང་པོ་ཚ་ལོང་ཡིན་ད། དེ་ནས་ཁོང་དེ་ན་ད་འདི་ག་རེད། ཚ་ལོང་འདི་ག་རེ་རེད། ཀླད་པ། ཡི་གེ་ག་འདྲ་ཞིག་བྲིས་རེད། ཀ་ལ་པ་ལ་ད་ཀླད་པ། ཀླད་པ། ཡ་དཔེ་ཡག་པོ་བྲིས་སོང་། ཨ་ནི་ཀུན་དགའ་བསྟན་རྣམ་རྒྱལ་ཡིན་ད། ཡ་ན་བསྟན་རྣམ་རྒྱལ་ལ་ད། དེ་རྣམ་རྒྱལ་ལ་བསྟན་འཛིན། ཨོ་དེ་རྣམ་རྒྱལ་ལ་དང་འདི་ག་རེད། ཨོ་དེ་རྣམ་རྒྱལ་དྲན་པ་བརྗེད་ཚར་ཤག་ཡ། འདི་པར་རབ་རྒྱས་དྲན་གི་མི་འདུག་རབ་རྒྱས་དྲན་ན་ལ་ད་ནི། ཨོ་སྦྱིན་པ་སུ་རེད། སྦྱིན་པ་རེད། སྦྱིན་པ་རེད། ཏག་ཏག་རེད། ཨ་ནི་ཡ་ལ་ད་སྦྱིན་པ་ལ་དེ་མའུ་ཆ་ག་ཕྱི་ན་ཕྱིན། པ་སྦྱིན་པ་ར། ཨོ་ཡ་དཔེ་ཡག་པོ་དཔེ་ཡག་པོ། ཨོ་ཡ་ད་ད་རང་ཕྱི་ད། ད་ང་ཚོ་ནི་དྲི་བ་འདི་ཁ་སང་སྦྱངས་ཚར་རྒྱུ་རེད། ད་ཁ་སང་སྦྱངས་ཚར་རྒྱུ་དྲི་བ་འདི་འགྲིག་སོང་ར། ཨ་ནི་དཔེ་ཡག་པོ་སྦྱངས། དཔེ་ཡག་པོ་སྦྱངས། ཁྱེད་རང་ཚང་མ་འདི་ཀླད་པ་ནང་ཚང་མ་ཉར་འདུག་རེད་མ་རེད། ཀླད་པ་ལས་ཀ་ཡག་པོ་བྱེད་ཀྱི་འདུག་འདུག་མི་འདུག་ཨོ། འདུག་ཁ་སང་ཀླད་པ་ག་རེ་བྱེད། ང་ཚོ་ཀླད་པ་ག་རེ་བྱེད་ལ་རེད། སོ་སོ་སྐྱིད་པོ་དང་སྡུག་པོ་དང་ཚང་མ་ཀླད་པ་དང་ཀླད་པ་ལ་འདི་བརྟེན་ནས་ཧ་གོ་གི་རེད་ལ་ར། རེད་མ་རེད། རེད། སློབ་སྦྱོང་བྱས་དུས་ཚང་མ་ཡང་ཀླད་པ་ལ་བརྟེན་ནས་ཧ་གོ་རེད། ད་ཁ་སང་ག་རེ་ག་རེ་སྦྱངས་ཡོད་མེད། སང་ག་རེ་ག་རེ་སྦྱངས་ཡོད་མེད་ར། དེ་ཀླད་པ་ལ་བརྟེན་ཧ་གོ་ཡ་རེད་ད་ར། དེ་ནས་ང་ཚོ་ད་གཉིས་པ་དེ་ལ་ཀློག་ཡ་དེ་ཡིན། ད་ཀློག་ཡ་དེ་ག་རེ་ཀློག་ཡ་ལབ་ན། ལ་ལ་བཏགས་ལྷ་ན་རོ་ལྷོ་བ་ལྷོ་བ། མཉམ་དུ་ཡིན་ད། ཧ་ལ་བཏགས་ལྷ་ན་རོ། ཧ་ལ་བཏགས་ལྷ་ན་རོ་ལྷོ་བ། ཁྱེད་རང་ཚོ་ཚང་མ་འདི་བ་ལྷོ་བ། ཅིག་ཤོག་སྒྲ་འདི་ཡ། སྒྲ་མ་བཀག་ནས་བཞག་ལོ། ཨ་ནི་མིའུཊ་ཨོན་བྱེད་ལོ། ཨ་ནི་ཕ་ན་རོ་ཕོ་བ་ཕོ་བ། ཕ་ན་རོ་ཕོ། ཕ་ན་རོ་ཕོ་བ་ཕོ་བ། བེའོ། བསྟན་འཛིན་རབ་རྒྱས་ཁྱེད་རང་སྒྲ་བཀག་ཤག་འདུག་ད་བསྟན་འཛིན་རབ་རྒྱས་ཀྱི་སྒྲ། ཨོ་འདུག་སེ་ད། ད་ང་ཚོ་ཁྱེད་རང་ཚོ་ཧ་གོ་ག་ཅི་ཡོད་ད་ག་ལབ་ན། ང་ཚོ་འདི་ཡི་གེ་འདི་རེད་ད། འདི་ཡི་གེ་འདི་ཁོ་རང་གཅིག་པུ་ལབ་ན་ག་རེ་རེད་འདི། བ། ག་རེ་བཟང་མོ་ལ་ད་འདི་ཡི་གེ་འདི་གཅིག་པུ་ལབ་ན་ག་རེ་རེད། ཡི་གེ་གཅིག་པུ་འདི་གཅིག་པུ་འདོན་ན་ག་འདྲ་ཞིག་འདོན་དགོས་ཡོད་དེ་ག་རེ་ལབ་དགོས་ཡོད། པ་ཕ་ག་ལབ་དགོས་ཡོད། འདི་གཅིག་པུ་འདོན་ན་བ་རང་རེད་མ་རེད་བ། བ་མ་རེད། འདི་བ་མ་རེད། རེད་མ་རེད། པ་ཕ་བ་ལབ་ནས་འདོན་དགོས་རེད་བ། རེད་མ་རེད། ཡིན་ན་ད་འདི་མཉམ་དུ་ཀློག་ན་རེད་དེ། མཉམ་དུ་ཀློག་ན་ག་འདྲ་སྟོན་ལབ་ན། ཕོ་བ་ལབ་ནས་བ་སྒྲ་གདངས་དེ་སླེབས་ད་ལོ། ལྷོ་བ། ཕོ་བ། ཧ་གོ་སོང་ར། ཨོ་ཡ། ད་མཉམ་དུ་ཡིན་ད། ང་ཚོའི་གློ་བ་ལ་བརྟེན་ནས། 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 གློ་བ་ལ་བརྟེན་ནས། དབུགས་གཏོང་ལེན་བྱེད་ཀྱི་ཡོད། དབུགས་གཏོང་ལེན་དབུགས་གཏོང་ལེན་བྱེད་ཀྱི་ཡོད། བྱེད་ཀྱི་ཡོད། ཡག་པོ་ཡག་པོ་ཡག་པོ། ལ་ད། What if you're reading? ཨ་ནི་ཕོ་བ་ནི་རེད་ད། ཕོ་བ་ནི། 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 ཟས་འཇུ་བྱེད་ཀྱི། འཇུ་བྱེད་ཀྱི། ཕོ་བ་ནི། ཆ་ཤས། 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 གཙོ་བོ་ཞིག་ཡིན། གཙོ་བོ་ཞིག་ཡིན། དཔེ་ཡག་པོ་དཔེ་ཡག་པོ། དཔེ་ཡག་པོ་ལོ་ད། ད་དེ་ནས་མའོ་ཁ་ལ་མཁལ་མ་མཁལ་མ། མའོ་ཁ་ལ་མའོ་ཁ་ལ་མཁལ་མ་མཁལ་མ། མཁལ་མ། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་སྙིང་། ས་ཉ་བཏགས་སྙ། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། དཔེ་ཡག་པོ་དཔེ་ཡག་པོ། ད་དེ་ནས་མཁལ་མ་ནི། མཁལ་མ། མཁལ་མ་ནི། གཅིན་པ། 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 ཕྱི་ལ་འབྱིན་བྱེད་ཀྱི། ཕྱི་ལ་འབྱིན་བྱེད་ཀྱི། ཆ་ཤས། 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 གཙོ་བོ་ཞིག་ཡིན། གཙོ་བོ་ཞིག་ཡིན། མཉམ་དུ་ཡག་པོ་ཞིག་མཉམ་དུ་ཀློག་ཨ་ནི་ཁྱེད་རང་ཚོ་རྗེས་མ་ཡི་གེ་ཀློག་ཡ་ལ་དཀའ་ངལ་མེད་རྒྱུ་ཆགས་ད་ལོ། ཨ་ནི་སྙིང་གིས། སྙིང་གིས། སྙིང་གིས། ང་ཚོའི། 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 གཟུགས་པོའི། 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 ཆ་ཤས་ཚང་མ་ལ། ཆ་ཤས། ཆ་ཤས་ཚང་མ་ལ། ཁྲག་རྒྱུ་བའི། ཁྲག་རྒྱུ་བའི། ལས་ཀ་བྱེད་ཀྱི་ཡོད། ལས་ཀ་བྱེད་ཀྱི་ཡོད། བསྟན་འཛིན་འཇམ་དཔལ་དང་བསྟན་འཛིན་ལྷ་མོ་གཉིས་མིའུཊ་དེ་བྱས་ཤག་དང་བཀག་ཤག་དང་ལོ། རང་བྱས། ཡ་ཡ་ད་འགྲིག་ས་རེད། ད་ང་ཚོ་ཀློག་ཡ་དེ་ཀློག་ཚར་ད་ལོ། ང་ཚོ་དུས་སུ་མཉམ་དུ་ཀློག་པ་ཡིན་ན་དགེ་རྒན་ཡང་ཁ་ཤས་གཞན་པ་མཉམ་དུ་ཀློག་དང་མཉམ་དུ་ཀློག་པ་ཡིན་ན་ག་རེ་འདུག་ལབ་ན་ཁྱེད་རང་ཚོ་ཡང་ཀློག་སྟངས་དེ་ཡག་པོ་ཞིག་ཧ་གོ་འགྲོ་གི་རེད་མ་རེད། རྒན་ལགས། རྒན་ལགས། ང་ད། ཁྱེད་རང་བྱིས་པ་བཏང་ཨ། ང་རང་ཁྱེད་རང་བྱིས་པ་བཏང་། ཁྱེད་རང་ང་ལ་དྲི་བ་བཏང་ན་དེ་ངས་བསླབ་ཚིག་ཚང་མ་ཁྲིད་ཚར་ནི་ར་ཅི་ལ། ཁྱེད་རང་ངེད་ཀྱི་དྲི་བ་ཡོད་པས་ལབ་ན་ནི་དྲི་བ་བཏང་ཞིག་དྲིས་ད་ལོ། ཡག་པོ་དྲི་བ་ཡོད་ན་དཔེ་ཡག་པོ་རེད་ད། རྗེས་ལ་ཡིན་ད་ལོ་དྲི་བ་དེ། ད་དེ་ནས་འདི་ཀློག་དང་འཛམ་སྐྱིད་ལ་འདི་ཀློག་དང་ཡ་འཛམ་སྐྱིད་ལ་འདི་ཀློག་དང་། གློ་བ། ང་ཚོས་གློ་བ་ལ་བརྟེན་ནས་དབུགས་གཏོང་ལེན་བྱེད་ཀྱི་ཡོད། ཨོ་ཡ། ད་ང་ཚོ་འདི་རེད་ད་གློ་བ་ལས་འདི་ང་ཚོ་གློ་བ་འདི་ང་ཚོ་འདི་ལ་ཡོད་ར་རེད་མ་རེད། རེད། གློ་བ་འདི་ག་རེ་བྱེད་དགོས་རེད་ལབ་ན་དབུགས་གློ་བ་ལ་བརྟེན་ནས་དབུགས་ལབ་ན་ད་ཨ་ཤི་ཨ་ཁ་སེ་དབུགས་ལབ་ན་ཧ་གོ་ཡོད། དབུགས་བཏང་ནས་བྱས་ན་དབུགས་འདི་ང་ཚོ་ཕྱི་ལ་མར་བཏང་དགོས་ར་རེད་མ་རེད། ཕྱི་ལ་མར་བཏང་། ཨ་ནི་དབུགས་གཙང་མ་དེ་ནང་ལོགས་ཡར་ལེན་ར་བཏང་ལེན་ཧ་གོ་སོང་ར། གློ་བ་འདི་ལས་ཀ་ག་རེ་བྱེད་དགོས་རེད་ལབ་ན་ནང་ལོགས་དབུགས་དེ་ཕྱི་ལོགས་མར་བཏང་ཕྱི་ལོགས་ཀྱི་རླངས་དབུགས་གཙང་མ་དེ་ཚོ་ཡར་ནང་ལོགས་ཡར་འཐེན་ཡར་ལེན་དགོས་རེད་ར། འོ་འདི་ཁོ་རང་ལས་ཀ་འདི་བྱེད་དགོས་རེད་ལ་རེད་མ་རེད། རེད། ད་ང་ཚོ་འདི་རེད་ད། འཛམ་གླིང་ནང་ལོགས་ལ་དབུགས་ཕྱི་ལོགས་དབུགས་རླུང་ཚང་མ་བཙོག་པ་ཆགས་སོང་ན་ཨ་ནི་ང་ཚོ་ག་རེ་བྱེད་རེད། དབུགས་བཏང་ལེན་བྱེད་ལ་དཀའ་ངལ་འཕྲད་རེད་མ་རེད། རེད། དེ་ནི་ང་ཚོ་དེང་སང་མི་ཚང་མ་འདི་ལབ་གི་ད་ཚན་རིག་པ་གིས་ཁོར་ཡུག་བཙོག་པ་བཟོ་གི་འདུག་རླངས་བཙོག་པ་ཆགས་འགྲོ་གི་འདུག་ཨ་ནི་རླངས་གཙང་མ་དགོས་ཀྱི་འདུག་ཁོར་ཡུག་གཙང་མ་བཟོ་དགོས་འདུག་ལབ་གི་མི་འདུག་ར། རེད་མ་རེད། ད་འདིར་ད་ང་ཚོ་ཨ་ནི་ད་ལྟ་ང་ཚོ་ཡང་ཆུ་གཏོང་ཡ་དེ་ཚོ་རེད། ད་ཆུ་གཏོང་ཡ་དེ་ཚང་མ་ཆུ་གཙང་མ་ཅིག་གཏོང་དགོས་ན་ང་ཚོ་ག་རེ་བྱེད་སྒོར་མོ་སྤྲད་ནས་ཉོ་དགོས་མི་འདུག་རེད་མ་རེད། སྔ་མ་ཡིན་ན་རེད། ད་སྔ་མ་ཡིན་ན་རེད། ཡང་མིན་ན་བོད་ལ་ཡིན་ན་ད་དེང་སང་བོད་ལ་ཡིན་ན་རི་སྒང་ལ་ཆུ་དེ་འདྲ་ཡོད་ར། ཆུ་གཙང་མ་དེ་ཆུ་གཙང་མ་གཏོང་ར། ང་ཚོ་ད་ལྟ་བིས་ལེར་ཉོ་ཡ་འདུག་བ། ཆུ་གཙང་མ་གཅིག་པ་གཅིག་རྐྱང་ཡོད་རེད། ད་མངར་མོ་ཞིམ་པོ་ཞིག་ཡོད་རེད་ར། ད་ཡིན་ན་ཡང་ཚན་རིག་མང་པོ་ད་ཚ་ཚ་འདི་ཚོ་ལ་ག་རེ་བྱེད་ཁོར་ཡུག་བཙོག་པ་བཟོས་ནས་ཆུ་ཚང་མ་བཙོག་པ་བཟོ་ཚར་འདུག་རེད་མ་རེད། ཨ་ནི་ང་ཚོ་ག་རེ་བྱེད་དུ་ཆུ་ཉོ་དགོས་ཆགས་འདུག་བ། ད་དེ་ནང་བཞིན་ང་ཚོ་ཁོར་ཡུག་བཙོག་པ་བཟོ་རླུང་འདི་ཚོ་ཡང་ཚང་མ་བཙོག་པ་ཆགས་སོང་ན་རྗེས་ལ་ང་ཚོ་ག་རེ་བྱེད་ཀྱི་རེད། དབུགས་འདི་ཡང་ཉོ་དགོས་ཆགས་ཀྱི་རེད། རེད་མ་རེད། ཁྱེད་རང་ཚོ་ལྟ་ན་དབུགས་ཉོ་དགོས་ས་རེད་དྲན་གྱི་འདུག་ཉོ་དགོས་ས་མ་རེད་དྲན་གྱི་འདུག་ཉོ་དགོས་ས་མ་རེད། ཉོ་དགོས་ས་མ་རེད། རྗེས་མ་དབུགས་ཚང་མ་བཙོག་པ་ཆགས་ཁྱོད་དབུགས་གཏོང་མ་ཐུབ་ཀྱིན་ཤི་འགྲོ་བྱས་ན་ཁྱོད་ག་རེ་བྱེད་ས་རེད། ཨ་ནི་ཨ་སི་མ་ཅིག་ཡོད་རེད། ཨ་སི་མ་འདྲ་བོ་ཅིག་ཡོད་རེད། ངའི་ནང་ལ་འདི་ཅིག་ཡོད་རེད། འདི་སྒོར་མོ་སྤྲད་དགོས་མ་རེད། དེ་ལ་སྒོར་མོ་སྤྲད་དགོས་མ་རེད། སྒོར་མོ་སྤྲད་དགོས་རེད། སྒོར་མོ་སྤྲད་དགོས་རེད་ལབ་ཙང་ངས་འདི་ཉོ་དགོས་འདུག་ཨ། འདི་ཉོ་དགོས་རེད་ཟེར་ངས། རླུང་བཙོག་པ་ཆགས་སོང་ན་ང་ཉོ་དགོས་ཆགས་ར། ཡ་ཡ་ད་འདི་བྱེད་གང་ལྟར་མ་ལྟར་གློ་བ་འདི་ལས་ཀ་ག་རེ་བྱེད་ལབ་ན་ང་ཚོ་དབུགས་བཏང་ལེན་བྱེད་དགོས་ར། བཏང་ལེན་ལབ་ན་ཧ་གོ་སོང་། ཨོ་ཡ་དབུགས་ཕྱི་ལ་མར་བཏང་ནང་ལ་ཡར་ལེན། ཨོ་ཡ། ད་དེ་ནས་འདིའི་རྗེས་ལ་འདི་རབ་རྒྱས་ཀློག་དང་ཡ། རབ་རྒྱས་འདི་ཀློག་དང་ཡ། ཕ་ན་རོ་ཕོ་བ་ཕོ་བ། ཕོ་བ་ནི་ཟས་འཇུ་བྱེད་ཀྱི་ཆ་ཤས་གཙོ་བོ་ཞིག་ཡིན། ཕོ་བ་དེ་འདི་རེད། ད་ཕོ་བ་ནང་ང་ཚོ་ཆུ་བཏུང་པ་ཡིན་ན་རེད། ཁ་ལག་ཟ་བ་ཡིན་ན་རེད། ཤིང་ཏོག་ཟ་ག་རེ་ཟ་བ་ཡིན་ན་ཚང་མ་འདི་ནས་མར་འགྲོ་ཕོ་བ་ནང་ལོགས་འགྲོ་དགོས་རེད་མ་རེད། ཚང་མ་ཕོ་བ་ནང་ལོགས་འགྲོ་དགོས་རེད་ད། ད་ཕོ་བ་ནང་ལོགས་སླེབས་ཚར་ནས་ག་རེ་བྱེད་ཀྱི་རེད། ཕོ་བ་འདི་གིས་ཟས་ཚང་མ་ལ་ལ་བཟོ་བཞག་ར་རེད་མ་རེད། ལྷབ་ལྷབ་བཟོ་བཞག་ར། ཟས་འཇུ་ཟས་ཚང་མ་འདུ་བཟོ་བཞག་ཁོ་ཟས་ཚང་མ་མཁྲེགས་པོ་ཞིག་སླེབས་ན་ཡང་ལ་ལ་བཟོ་བཞག་རེད། རེད་མ་རེད། འོ་འདི་ཕོ་བ་འདི་ལས་ཀ་གཙོ་བོ་འདི་བྱེད་དགོས་རེད་ར། ཟས་ལབ་ན་ག་རེ་ང་ཚོ་ཁ་ལག་ཟས་འདི་རེད། ཁ་ལག་ཟས་གྲོད་ཁོག་ནང་འགྲོ་ཚར་ན་ཨ་ནི་ཁ་ལག་འདི་མར་ཞུ་འགྲོ་དགོས་རེད། རེད་མ་རེད། ཧ་གོ་སོང་ར། འོ་ཡ་འདི་ཕོ་བ་ལས་ཀ་གཙོ་བོ་འདི་བྱེད་དགོས་རེད་ལབ་རེད། རེད་མ་རེད། འོ་ཡ། ད་དེ་ནས་མཁལ་མ་ཡིན་ད། མཁལ་མ་འདི་ཨ་ནི་དེ་བྱམས་པས་ཀློག་དང་ཡ། དེ་བྱམས་པས་ལ་དེ་ཀློག་དང་། མཁལ་མ། མཁལ་མ་ནི་གཅིན་པ་ཞུ་བ་བཤལ་བྱེད་ཀྱི་ཆ་ཤས་གཙོ་བོ་ཞིག་ཡིན། ད་མཁལ་མ། མཁལ་མ་དེ་ང་ཚོ་མི་ཚང་མ་ལ་མཁལ་མ་ལ་ད། ང་དཔེ་སློབ་གྲྭ་ག་ང་རང་གི་བོད་སློབ་གྲྭ་ག་དེབ་དཔེ་སྦྱང་གི་ཡོད། ཨ་ནི་ང་སློབ་ཚན་10་པ་ཙམ་ཡོད་དེ་གི། དེ་གི་དེབ་ཡོད། ཨ་ནི་ང་ཚོ་སློབ་ཚན་10་པ་ཙམ་ཡོད། འདི་སྦྱངས་ཚར་རེད། འདི་སྦྱངས་ཚར་རེད། ང་འདི་ན་གསུམ་པ་ན་སློབ་ཚན་10་པ་ཙམ་ཡོད་དེ་གི། ཨོ་ཡ། ད་མཁལ་མ་ར། མཁལ་མ་དེ་ང་ཚོ་མི་ཚང་མ་ལ་མཁལ་མ་གཉིས་གཉིས་ཡོད་རེད་མ་རེད། མཁལ་མ་གཉིས་གཉིས་ཡོད་རེད་ད་ལོ། མི་ཚང་མ་ལ་མཁལ་མ་གཉིས་གཉིས་ཡོད་རེད། མཁལ་མ་གིས་ག་རེ་བྱེད་ཀྱི་ལབ་ན། ང་ཚོ་ཆུ་མང་པོ་གཏོང་གི་ར། ཆུ་མང་པོ་དེ་བསྟན་འཛིན་རབ་རྒྱས་ཆུ་གཏོང་གི་འདུག་བ། ཆུ་མང་པོ་གཏོང་ན་ག་རེ་བྱེད་ཀྱི་རེད། གཅིན་པ་འཁྲུ་གི་ར། རེད་མ་རེད། གཅིན་པ་འཁྲུ་ཡས། གཅིན་པ་མར་ཕྱིར་བཏང་མཁན་དེ་ལས་ཀ་གཙོ་བོ་ག་རེ་བྱེད་ཡོད་ལབ་ན། མཁལ་མ་དེ་བྱེད་ཡོད་རེད། རེད་མ་རེད། གཅིན་པ་མར་ཕྱི་ལ་བཏང་ཡས་ལས་ཀ་གཙོ་བོ་དེ་མཁལ་མ་བྱེད་དགོས་རེད་ལབ་རེད། བྱས་ཙང་ང་ཚོ་གཅིན་པ་འདྲ་བོ་ཤོར་སོང་ན། གཅིན་པ་འདྲ་བོ་འཁྲུ་ན་ལམ་སང་ཁོ་རང་གཅིན་པ་བཏང་དགོས་རེད་ར། གཅིན་པ་མ་བཏང་བྱས་ནས་ཉར་ཚགས་བྱས། ད་དུང་དཀའ་ལས་ཤོར་ན་བསྡད་བསྡད་ན་མཁལ་མ་དེ་འཕྲོ་བརླག་འགྲོ། མཁལ་མ་འཕྲོ་བརླག་འགྲོ་སོང་ན་ག་རེ་བྱེད་ཀྱི་རེད། ང་མཁལ་མ་འཕྲོ་བརླག་འགྲོ་སོང་། མཁལ་མ་ཅིག་སྤྲད་རོགས་བྱེད། སྦྱིན་བདག་གནང་རོགས་བྱེད་ལབ་ཀྱི་འདུག་བ། འདུག་མི་འདུག་ར། འོ་དེ་འདི་ང་ཚོ་མཁལ་མ་དེ་བདག་པོ་དང་པོ་ནས་ཡག་པོ་རྒྱག་དགོས་འདུག་ལོ། ཨ་ཡ། ད་དེ་ནས་སྙིང་། སྙིང་སྟེང་བཟང་མོ་ལ་དེ་ཀློག་དང་། ཡ་བཟང་མོ་ལ་དེ་ཀློག་དང་། སྙིང་། སྙིང་གི་ས་གཙོ་ཡི་གཟུགས་པོའི་ཆ་ཤས་ཚང་མ་ལ་ཁྲག་ཁོག་པའི། ཁྲག་རྒྱུ་བའི། ཨོ་རྒྱུ་བའི་ལས་ཀ་བྱེད་ཀྱི་ཡོད། ཡ་ཡ། ཨ་ནི་ཀུན་དགའ་ཆོས་སྐྱིད་ལགས་དེ་ཅིག་ཀློག་དང་། ཀུན་དགའ་ཆོས་སྐྱིད་ལགས་དེ་ཅིག་ཀློག་དང་། མཁལ་མ་ག་ཅེ། མཁལ་མ་ནི་གཅིན་པ་ཕྱི་ལ་འབྱིན་བྱེད་ཀྱི་ཆ་ཤས་གཙོ་བོ་ཞིག་ཡིན། ཨ་ཡ། ཨ་ནི་བསྟན་འཛིན་ནོར་བུ་ལགས་ཅིག་ཀློག་དང་། དེ་སྙིང་དེ་ཀློག་དང་། བསྟན་འཛིན་ནོར་བུ་ལགས། སྙིང་གིས་ང་ཚོའི་གཟུགས་པོའི་ཆ་ཤས་ཚང་མ་ལ་ཁྲག་རྒྱུག་པའི་ལས་ཀ་བྱེད་ཀྱི་ཡོད། བེ་གོ། ཨ་ནི་ཀུན་དགའ་ཚ་ལོང་ཀློག་དང་ཡ། ཚ་ལོང་ལགས་དེ་ཅིག་ཀློག་དང་ཡ། ག་ཡི་ལོ། སྙིང་ཀློག་དང་། སྙིང་གིས་གཙོ་བོ་གཟུགས་པོ་ཡི་ཆ་ཤས་ཚང་མ་ལ་ཁྲག་རྒྱུག་པའི་ལས་ཀ་བྱེད་ཀྱི་ཡོད། ཨ་ཡ། ཨ་ནི་བསྟན་འཛིན་ལེགས་སྨོན་ལགས་འདི་ཞིག་ཀློག་དང་། བསྟན་འཛིན་ལེགས་སྨོན་ལགས། ཨ་ནི་གཞན་པ་དེ་ཚོ་འདི་ནང་ལོགས་ཡི་གེ་ཧ་མ་གོ་ཡ་ཡོད་ན་ཁྱེད་རང་ཚོ་ང་ལ་འདི་དྲི་བ་བཏང་ཡ་བཟོས་ཏེ། འདི་ནང་ལོགས་ལ་ཧ་མ་གོ་ཡོད་ན། ཨ་ནི་བསྟན་འཛིན་ལེགས་སྨོན་ལགས་འདི་ཀློག་དང་། མཁལ་མ་དེ་ཀློག་དང་། མ་འོག་ག་ལ་མགལ། མ། ཉ་གི་གུ་ཉི། ག་འོག་ཅ་གི་གུ་ཅི་ན་གཅིན། པ། ཕ་ཡི་བཏགས་ཕྱ། འགྲེང་བུ། ཕ་ཡི་བཏགས་ཕྱ་གི་གུ་ཕྱི། ལ། བ་འོག་འོ། འོ། བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། ཨ་ནི། ཕ་ཡི་བྱིན་བྱེད། ཀྱི། ཀྱི། ཆ་ཤས། ཆ་ཤས། གཙོ་བོ། གཙོ་བོ། ཞིག་ཡིན། ཞིག་ཡིན། དཔེ་ཡག་པོ་དཔེ་ཡག་པོ། ཡ་ཡ། ཨ་ནི་བསྟན་འཛིན་མཐུ་སྟོབས་ལགས་ཀློག་དང་། བསྟན་འཛིན་མཐུ་སྟོབས་ལགས་དེ་ཀློག་དང་། བསྟན་འཛིན་མཐུ་སྟོབས་མེད། པད་མ་ཚང་ཀློག་དང་། པད་མ་ཚང་ལགས་དེ་ཅིག་ཀློག་དང་ཡ། པད་མ་ཚང་ལགས་མེད་ན་བསྟན་གསལ་སྒྲོན་ཀློག་དང་། བསྟན་གསལ་སྒྲོན་ལགས་ཡོད། བསྟན་གསལ་སྒྲོན། པད་མ་ཚང་ཀློག་དང་། དང་པོ་པད་མ་ཚང་ཀློག་དང་། ཨ་ནི་འདི་ཅི་ལ་ཡིན་ད། བསྟན་གསལ་སྒྲོན། པད་མ་ཚང་དེ་ཀློག་དང་ཡ། སྙིང་གིས་ང་ཚོའི་གཟུགས་པོ་ཆ་ཤས་ཚང་མ་ལ་ཁྲག་རྒྱུག་པའི་ལས་ཀ་བྱེད་ཀྱི་ཡོད། ཡ་ཡ། ཨ་ནི་བསྟན་གསལ་སྒྲོན་ལགས་དེ་ཀློག་དང་། བསྟན་གསལ་སྒྲོན་ལགས། ཡ་ཡ། མཁལ་མ་ནི་གཅིན་པ་ཕྱི་ལ་འབྱིན་བྱེད་ཀྱི་ཆ་ཤས་གཙོ་བོ་ཞིག་ཡིན། ཡ་ཡ། ད་ང་ཚོ་མཁལ་མ་དེ་ངས་དེ་འགྲིག་བྱས་ཟིན་པ། ད་དེ་ནས་སྙིང་དེ་ཡིན་ད། སྙིང་གིས་ང་ཚོ་ལས་ཀ་ག་རེ་བྱེད་ལབ་ན། སྙིང་གིས་ང་ཚོ་གཟུགས་པོའི་ཆ་ཤས་ག་རེ། ལག་པ་དང་རྐང་པ་དང་མགོ་དང་མིག་སྣ་ཚང་མ་གཟུགས་པོའི་ཆ་ཤས་རེད། རེད་མ་རེད། གཟུགས་པོ་འདི་ཆ་ཤས། གཟུགས་པོ་འདི་ཚང་མ་ནང་ལོགས་ལ་ང་ཚོ་ག་རེ་འགྲོ་གི་རེད། ཁྲག་འགྲོ་གི་རེད་མ་རེད། ཁྲག་རྒྱུག་གི་ཡོད་རེད་ཡོད་མ་རེད། ཁྲག་རྒྱུག་གི་ཡོད་རེད་བ། ང་ཚོ་དེ་དཔེར་ན་མཛུབ་མོ་རྨ་ཏོག་ཙམ་བྱས་ན་ག་རེ་ཐོན་གི་རེད། མཛུབ་མོ་རྨ་ཏོག་ཙམ་བྱས་ན་ཁྲག་ཐོན་གི་རེད། རེད་མ་རེད། འོ་འདི་ག་རེ་བྱས་ནས་ན་ང་ཚོ་གཟུགས་པོ་ཚང་མ་ལ་ཁྲག་འགྲོ་གི་རེད། ཁྲག་རྒྱུག་ཡ་དེ་ལས་ཀ་གཙོ་བོ་དེ་སུས་བྱེད་ཀྱི་ལབ་ན། སྙིང་གིས་བྱེད་ཀྱི་རེད། རེད་མ་རེད། སྙིང་གིས། སྙིང་དེ་ག་རེ་བྱེད་ཀྱི་རེད། དུས་ཆེན་རྟག་པར་འགུལ་སྐྱོད་བཏང་བསྡད་དེ་ཡོད་རེད་མ་རེད། སྙིང་དེ་རྟག་པར་འགུལ་སྐྱོད་བཏང་དགོས་རེད་ད། སྙིང་དེ་འགུལ་སྐྱོད་མ་བཏང་ཡ་ཆགས་ན་ང་ཚོ་ག་རེ་བྱེད་ཀྱི་རེད། ཤི་གི་རེད། གཟུགས་པོ་སྒང་ཁྲག་རྒྱུག་མ་ དབུགས་བཏང་ཐུབ་ཡོད་མ་རེད། ཨ་ནི་ལག་པ་དང་རྐང་པ་གཉིས་ཁུ་ཉུ་འགྲོ་ཆགས་ཀྱི་རེད་མ་རེད། ཡག་པོ་ཞིག་དེ་འདི་བྱེད་ང་ཚོ་སྙིང་འདི་གལ་ཆེན་པོ་རེད་ད་ར། ཨོ་ཡ་ད་དེ་བྱེད་ར། ད་ང་ད་དྲི་བ་བཏང་གི་རེད་ད། ད་སུ་ལན་རྒྱག་མཁན་ཡིན་ལ་ད་ལག་པ་བཀྱག་ད་སུ་ལན་རྒྱག་མཁན། ང་། ལག་པ་བཀྱག་ལན་ད་གིན་ངའི་ལག་པ་ག་རེ་བསྟན་ལབ་ཟེར་དེ་བསྟན་འཛིན་ནོར་བུ་གཅིག་པུ་བསྟན་ཤག་ཡ། བསྟན་འཛིན་ནོར་བུ་ལ་ད། བསྟན་འཛིན་ནོར་བུ་འདི་ག་རེ་རེད། འདི་གློ་བ་རེད། ཨོ་དཔེ་ཡག་པོ། ཨ་ནི་འཚར་ལོངས་ལ་ལབ་ད་གློ་བ་ལབ་ཡ་དེ་ག་རེ་རེད་གློ་བ། ཡི་གེ་ག་འདྲས་བྲིས་ཡོད་རེད་ཡ། ཁ་ལ་ཏ་ལ་ན་རོ་ལོ་བ། ད་ད་རེད། དཔེ་ཡག་པོ་དཔེ་ཡག་པོ། ཨ་ནི་འདི་རྗེས་ལ་ཨ་ནི་འོ་ནི་འཚར་ལོངས་ཚར་སོང་། བསྟན་བྱམས་པའི་ལ་ད་བསྟན་བྱམས་པའི་ལ། ཨ་ནི་གློ་བ་བྱས། བསྟན་བྱམས་པའི་ལ་ད་འདི་ག་རེ་རེད། ཕོ་བ། ཕོ་བ་ལབ་ཡ་འདི་ཨ་ནི་ག་རེ་རེད། ཨ་ནི་པད་མ་ཚང་ལ་ད་ཕོ་བ་ལབ་ཡ་འདི་ག་འདྲས་བྲིས་ཡོད་རེད། པ་ན་རོ་པོ་བ་ཕོ་བ། ཕ་ན་རོ་ཕོ་བ་ཕོ་བ། ད་ལྟར་དཔེ་ཡག་པོ་དཔེ་ཡག་པོ། ད་བསྟན་ཚེ་སྟོབས་ཡིན་ད། བསྟན་ཚེ་སྟོབས་ལ་ཡིན་ལ་ད་བསྟན་ཚེ་སྟོབས་ལ། ཨ་ནི་འདི་ག་རེ་རེད། མཁལ་མ། དཔེ་ཡག་པོ་དཔེ་ཡག་པོ། མཁལ་མ་ལབ་ཡ་འདི་ཡི་གེ་ག་འདྲས་བྲིས་ཡོད་རེད། མ་ཁ་ལ་ཁལ་མ་མཁལ་མ། དཔེ་ཡག་པོ། ད་དེ་ནས་ཀུན་དགའ་བསྟན་རྣམ་རྒྱལ་ཡིན་ད། ཀུན་དགའ་བསྟན་རྣམ་རྒྱལ་ལ་ཡིན་ད། དེ་གཅིག་ལ། ཀུན་དགའ་བསྟན་རྣམ་རྒྱལ་ལ་ལ་ད་འདི་ག་རེ་རེད། འདི་ག་རེ་རེད། ཀུན་དགའ་བསྟན་རྣམ་རྒྱལ་འདི་ཨང་བྱེད་ད། སྒྲ་གོ་མི་འདུག་འདི་ག་རེ་རེད། ཡ་ཀུན་དགའ་བསྟན་རྣམ་རྒྱལ་ཧ་མ་གོ་ན་བསྟན་འཛིན་རབ་རྒྱས་རོགས་པ་བྱེད་ད། རོགས་པ་བྱེད་ད། ག་རེ་རེད་བསྟན་འཛིན་རབ་རྒྱས། སྙིང་། ཀུན་དགའ་བསྟན་རོགས་པ་ཨོ་ཧ་གོ་སོང་། སྙིང་ལབ་ཡ་དེ་ཡི་གེ་ག་འདྲ་རེད། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། དཔེ་ཡག་པོ་དཔེ་ཡག་པོ། ད་དེ་རེད་ད། ད་ཁྱེད་རང་ཚོ་འདི་དྲན་པ་མ་བརྗེད། དེ་རིང་སྦྱང་ཡ་འདི་ག་རེ་སྦྱང་ཡ་རེད། གློ་བ། ཕོ་བ། མཁལ་མ། མཁལ་མ། སྙིང་། ཨོ་དེ་ཚོ་སྦྱང་ཡ་ད། དེ་ཚོ་དྲན་པ་མ་བརྗེད་ལོ། ཡིན་ལ། ད་ད། སང་ཉིན་ཚིག་གྲུབ་གཞན་པ་བྱེད་ཡ་ར། ད་ཚིག་གྲུབ་གཞན་པ་ངས་རྗེས་ལ་བྱེད། ད་ཁྱེད་རང་ཚོ་འདི་མིང་ཚིག་གསར་པ་བྲིས། ད་ང་ཚོ་བཞི་པ་འདི་མིང་ཚིག་གསར་པ་བྲིས་ཡ། ད་ཁྱེད་རང་ཚོ་འདི་མགྱོགས་པོ་བྲིས་ད་ལོ། ཨ་ནི་གལ་སྲིད་དབྱིན་ཇི་འདི་བྲིས་མ་ཐུབ་ན་དབྱིན་ཇི་བཞག་བཞག་འདྲ་བོད་ཡིག་གཅིག་པོ་བྲིས་ད་ལོ། བོད་ཡིག་གཅིག་པོ་བྲིས་འགྲིག་རེད། མཆིན་པ་བྱེད་ར། མ་འུ་ཆ་ག་ཆི་ན་མཆིན་པ་མཆིན་པ་ཨ་ལ་ད། ང་ད་ན་བྲིས་གྲབས་ལེན་ག་བྲིས་བྲིས་འགྲོ་ར་བྲིས་ར། ཨོ་མགྱོགས་པོ་མགྱོགས་པོ་འགྲོ་ཤག་ཨ་ནི་མ་འུ་ཆ་ག་ཆི་ན་མཆིན་པ་མཆིན་པ། མཆིན་པ་ལབ་ན་ལེ་བར་ར་རེད་མ་རེད། དེ་བཟང་མོ། ཨ་ནི་གློ་བ། ག་ལ་བཏགས་གླ་ན་རོ་གློ་བ་གློ་བ། གློ་བ་ལབ་ན་ལོང་ར། ཨོ་ཡ། དེ་ནས་ཕ་ན་རོ་ཕོ་བ་ཕོ་བ། ཕོ་བ། ཨོ་ཡ་དཔེ་ཡག་པོ་དཔེ་ཡག་པོ། ཕོ་བ་བྱེད་ར། ཕོ་བ་ལབ་ན་སི་ཊོ་མེཆ་ར། སི་ཊོ་མེཆ། ཕོ་བ། དེ་ནས་དགུ་པ་དེ་ལ་མཁལ་མ། མ་འུ་ཁ་ལ་མཁལ་མ་མཁལ་མ། ང་ཚོ་ཚང་མ་བྲིས་ཀྱི་ཡོད། བསྟན་འཛིན་རབ་རྒྱས་དང་བསྟན་བྱམས་པའི་ཁྱེད་གཉིས་ཁྱེད་ཚོ་ཀུན་ཚང་ལ་ཁྱེད་ཚོ་ལག་པ་བཀྱག་ཤིག་དང་། ལག་པ་དེ་ཕར་མེད་པ་བཟོ་དང་། ཨ་ནི་བྲིས་ཚར་ན་ལག་པ་དེ་ཡར་བཀྱག་ཨོ་བསྟན་འཛིན་རབ་རྒྱས་སླེབས་མ་སོང་། བྲིས་ཚར་ན་ལག་པ་བསྟན་ཤོག་ལོ། དེ་འདྲ་ཡག་པོ་ཡོད། དེ་ལ། ལ་ད། ང་ལ་འདི་འབྲི་དེབ་འདི་ཡོད། སུ། ང་ལ། བསྟན་འཛིན་འབྲི་དེབ་འདི་ཡོད། ཁ་ཅིག་ང་བོད་པ་སློབ་གྲྭ་ལ་འགྲོ་ཡོད། ཡ་ཡ་དཔེ་ཡག་པོ་རེད། དེ་ནས་འདི་ཨ་ནི་དྲི་བ་བཏང་ན་ལན་ཏག་ཏག་ཏག་རྒྱག་ཡོད་སོ་ད་ལྟ་རེད། པད་མ་ཚང་བྲིས་ཚར་ར། བྲིས་ཚར་སོང་། འཚར་ལོངས་བྲིས་ཚར་རེད། བསྟན་འཛིན་ལེགས་སྨོན་བྲིས་ཚར་རེད་པས། བསྟན་ནོར་བུ་བྲིས་ཚར་ཡིན་པ། ཨོ་ཡ་བྲིས་ཚར་ན་ལབ། ཨོ་ཁེ་འདི་འདི་སྙིང་། བཅུ་པ་འདི་སྙིང་། བཅུ་པ་འདི་སྙིང་། ས་ཉ་བཏགས་སྙ་ག་སྙི་ང་སྙིང་། ཨ་ནི་བཅུ་པ་འདི་ཧར་ཊ། ཨོ་འདི་རེད། ད་འདི་བྲིས་ཚར་འདི་ཏག་ཏག་རེད། ཀུན་འཛིན་འཚར་ལོངས་འདི་བྲིས་ཚར་ཡིན་པས། སྙིང་བྲིས་ཚར་ཡིན་པས། བྲིས་ཚར་ཡིན། བྲིས་ཚར་བྲིས་ཚར་ཡིན། དཔེ་ཡག་པོ་དཔེ་ཡག་པོ། ཡ་ཡ། ད་དེ་ནས་ཁྱེད་རང་ཚོ་ད་ལྟ་ནི་བསྟན་འཛིན་རབ་རྒྱས་བྲིས་ཚར་རེད། བྲིས་ཀྱི་ཡོད། རྒན་ལགས་ང་ད་ནི་ཚར་སོང་། བྲིས་ཚར་རེད་ཁྱོད། ང་བྲིས་ཚར། དཔེ་ཡག་པོ་བྲིས་ཚར་ན་ད་ག་རང་ལག་པ་བརྐྱངས་ཏེ། ཨ་ནི་བསྟན་འཛིན་རབ་རྒྱས་བྱས། པད་མ་ཚང་བྱས། ཀུན་འཛིན་འཚར་ལོངས་བྱས། བསྟན་འཛིན་ལེགས་སྨོན་བྱས། བསྟན་འཛིན་ནོར་བུ། བསྟན་འཛིན་བཟང་མོ། བྲིས་ཚར་ན་ལག་པ་འདུག་སེ་བཀྱག་ལོ། ཡག་པོ་འདུག་རྒན་ལགས་ང་ཚར། བསྟན་འཛིན་ལྷ་མོ་བྲིས། ཀུན་དགའ་ཆོས་སྐྱིད་བྲིས་ཚར། བསྟན་འཛིན་བྲིས་ཚར་ན་ལག་པ་འདུག་སེ་བཀྱག་ལོ། དཔེ་ཡག་པོ་དཔེ་ཡག་པོ། ད་དེ་ནས་ངས་ཡག་པོ་ཧ་གོ་འདུག་ཁྱེད་རང་ཚོ་སུ་བྲིས་ཚར་འདུག་མི་འདུག་ཡག་པོ་ཧ་གོ་འདུག་ངས་དེ་བྱས་ན། དཔེ་ཡག་པོ་འདུག་དེ་འཇམ་དཔལ་བྲིས་ཚར་རེད་མ་རེད། དེ་འཇམ་དཔལ། དེ་འཇམ་དཔལ་བྲིས་ཚར་རེད། བྲིས་ཚར་རྒན་ལགས། བྲིས་ཚར་ན་ལག་པ་དེ་བསྟན་དང་། ལག་པ་སེར་པོ་དེ་བསྟན་དང་། བྲིས་ཚར་ན་ལག་པ་དེ་བསྟན་དང་། ཨོ། ཨ་ནི་དེ་གསལ་སྒྲོན་བྲིས་ཀྱི་ཡོད་ཨ། བསྟན་འཛིན་གསལ་སྒྲོན་ལགས་བྲིས་ཀྱི་ཡོད། རྒན་ལགས་ང་ད་ལྟ་མོ་ཊ་ནང་ཡོད། ང་དེ་པར་རྒྱག་ཡོད། ང་ཡ་ཡ། ང་ཕ་ལ་ཆ་ནི་ང་འགྲོ་དགོས། ཡ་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 དཔེ་ཡག་པོ། ཨ་ནི་འཛམ་སྐྱིད་ལགས། ཚར། ཡ་ཡ། ཚར་སོང་ན་ལག་པ་སུ་ད་དེ་ནས་ཚང་མ་ཚར་ཤི་ར། ད་དཔེ་ཡག་པོ་བྱུང་སོང་། དཔེ་ཡག་པོ་བྱུང་། ཚང་མ་བྲིས་ཚར་སོང་ར། ཨོ་ཡ་དེ་ནས་ང་ཚོ་ནི་བསླབ་ཚན་དེ་རིང་བསླབ་ཡ་དེ་ཚར་བ་བྱེད་ར། ཨ་ནི་ཁྱེད་རང་ཚོ་ངས་དེ་རིང་ནང་ལས་དེ་གོ་ར། ནང་ལས་འདི་གོ། ཁྱེད་རང་ཚོ་དེ་རིང་ནང་ལས་བྱས་འདི་ག་རེ་ཡོད་རེད་ལབ་ན། ཨ་ནི་འདི་རེད་ད། མགོ་བྱས། ལག་པ་བྱས། རྐང་པ་བྱས། ལག་ཚིགས་བྱས། རྐང་ཚིགས་བྱས། ཀླད་པ་བྱས། སྙིང་བྱས། མཁལ་མ། དེ་ཚོ་ག་རེ་རེད། གཟུགས་པོའི་ཆ་ཤས་རེད། རེད་མ་རེད། རེད་རྒན་ལགས། ཨོ་འདི་ཚོ་གཟུགས་པོའི་ཆ་ཤས་རེད་བ། ད་འདི་ཚོ་ལ་ག་རེ་བྱས་ལབ་ན་ཚིག་གྲུབ་བཟོ་ཡ་རེད་ད་ལོ། ཚིག་གྲུབ་བཟོ་ཡ་ཁྱེད་རང་ཚོ། Sentences. Sentences. ཨོ། མགོ་ཆེན་པོ། མགོ་ཆུང་ཆུང་། ཡང་མིན་ན་ལག་པ་གཉིས། ལག་པ་གསུམ་འདུག་སེ་བྲིས་ཡ་རེད་ད་ལོ། མགོ་ནས་མཁལ་མ་བར་དུ་བྲིས་ཡ་རེད་ད། ཧ་གོ་སོང་ཨ། ངས་འདིའི་ནང་ལས་འདི་ཁྱེད་རང་ཚོ་ཊིམས་ནང་ཕར་བསྐུར་ར། ཊིམས་ནང་བསྐུར་ཚར་ནས་ཁྱེད་རང་ཚོ་ཊིམས་ནང་ཁ་སང་མང་ཆེ་ཤོས་དཔེ་ཡག་པོ་བཏང་ས། ཊིམས་ནང་ལོགས་ཚོ་རང་རྐྱ་བསྐུར་ཐུབ་ཀྱི་ཡོད་ཨ། SMA ནང་ལོགས་ལ། ཨོ་ད་ག་རང་བསྐུར་རོགས་བྱེད། ད་ག་རང་བསྐུར་རོགས་བྱེད་ན་དཔེ་ཡག་པོ་འདུག་ལོ། ཧ་གོ་སོང་ཨ། ཨོ་ཡག་ཤོས་བྱུང་ན་ཁྱེད་རང་ཚོ་འདི་འབྲི་དེབ་སྒང་ལ་བྲིས། ཨ་ནི་ཚིག་གྲུབ་སོགས་པར་བརྒྱབ། དེ་ནས་དེ་ཚུར་བསྐུར་ཡོད་ན་ཡག་པོ་ཡོད་རེད་ད་ལོ། ཧ་གོ་སོང་། རྒན་ལགས་ཚིག་གྲུབ་གཅིག་བཟོ་རེད། ཚིག་གྲུབ་གཅིག་གཅིག་བཟོས་ན་འགྲིག་གི་རེད། གཅིག་གཅིག་བཟོས་ན་འགྲིག་གི་རེད། ཨ་ནི་དཔེར་ན་མགོ་ཆེན་པོ་ལ་འགྲིག་རེད། ཡང་མིན་ན་མགོ་ཆུང་ཆུང་ལ་འགྲིག་རེད། དེ་ནས་ལག་པ་གཉིས་ལ་ཡང་མིན་ན་ལག་པ་ཨ་ནི་རིང་པོ་ལབ་ན་འགྲིག་ར། རེད་མ་རེད། ཨ་ནི་དཔེར་ན་རྐང་པ་ཞིག་མི་ལ་རྐང་པ་གཉིས་ཡོད་རེད་ལབ་ཡ་འདྲ་བོ་དང་། ཨ་ནི་ལག་ཚིགས་ར། མི་ལ་ལག་ཚིགས་གཉིས་ཡོད་རེད་ལབ་ཡ་ར། འོ་དེ་བྱས་ནས། ཨ་ནི་རྐང་ཚིགས་ཀླད་པ་བྱས། ཀླད་པ་དེ་ང་ཚོ་ག་རེ་རེད། ཀླད་པ་དེ་སེམས་ཅན་ཚང་མ་ལ་ཀླད་པ་ཡོད་རེད་ཡོད་མ་རེད། ཀླད་པ་ཡོད་རེད། འདི་ཀུན་འཛིན་ཚང་ན་ག་རེ་རེད། འདི་མཚམས་མཚམས་ཡོད། འདི་ཡོད་མ་རེད། མཚམས་མཚམས་ཡོད་རེད་རེད། མཚམས་མཚམས་ཡོད། མཚམས་མཚམས་མེད་རྒྱུ་རེད། སེམས་ཅན་ཚང་མ་ཀླད་པ་ཡོད་རེད་མ་རེད། ཀླད་པ་མེད་ན་ང་ཚོ་ག་རེ་བྱེད་ཀྱི་རེད། ཤིང་སྡོང་ནང་བཞིན་ཆགས་ཀྱི་རེད་མ་རེད། རྡོ་ནང་བཞིན་ཆགས། སྐྱིད་པོ་ཡང་མེད། སྡུག་པོ་ཡང་མེད་རེད་མ་རེད། ཨོ། ང་ཚོ་ཀླད་པ་ཡོད་ཙང་ཨ་ནི་སྐྱིད་པོ་དང་སྡུག་པོ་ཚང་མ་ཧ་གོ་ར་རེད་མ་རེད། ཨ་ཡ། ད་ཀླད་པ་དེ་ང་ཚོ་ད་སེམས་ཅན་མང་པོ་རེད། ད་སེམས་ཅན་ཆེན་པོ་ཆེན་པོ་མི་ལས་ཆེ་བ་གླང་ཆེན་ཡོད་རེད། དེ་མ་ཡིན་པ་སྟག་དང་གཟིག་འདྲ་བོ་དང་ཨ་ནི་ཉ་དེ་འདྲ་ཡོད་ར། རྒྱ་མཚོ་ནང་ཉ་དེ་འདྲ་ཆེན་པོ་དེ་འདྲ་ཡོད་རེད་མ་རེད། མི་ལས་ཆེ་བ་དེ་འདྲ་ཡོད་ར། འཛམ་གླིང་ནང་ལོགས་ལ་སེམས་ཅན་ཆེ་ཤོས་ག་རེ་ཡོད་རེད། ཆུ་ནང་ལ་ཡོད་རེད། ས་སྒང་ལ་ཡོད་རེད། ཆུ། ས་སྒང་ལ། ཆུ་ནང་ལ་ག་རེ་ཡོད་ལབ་ད། ཆུ། ཆུ། ཡ་ཆུ་ནང་ལ་ཡོད་རེད་ལབ་མཁན་དེ་ལབ་ད། ཆུ་ནང་ལ་ག་རེ་ཡོད་རེད། སེམས་ཅན་ཆེ་ཤོས་དེ། ཆུ་ནང་ཧའི། ཨའི། ཉ་རེད། ཉ་ཡོད་ར། Sharpedo. ཨ་ནི་ས་སྒང་ལ་ཡོད་ལབ་མཁན་ཡོད་རེད། ས་སྒང་ལ་ཡོད་ལབ་མཁན་ཡོད། རེད་ག། ས་སྒང་ལ་སེམས་ཅན་ཆེ་ཤོས་ག་རེ་ཡོད་རེད། སེམས་ཅན་སེའུ། གླང་ཆེན་ཟེར་དྲན་གི་ད། གླང་ཆེན་ཡོད་མ་རེད། གླང་ཆེན་ཆེན་པོ་ཡིན་ས་རེད་ད། རེད་མ་རེད། ད་ཡིན་ན་ཡིན་འདི་རེད་ད། ང་ཚོ་ གླང་ཆེན་དང་མི་གཉིས་སུ་ཆེ་བ་ཡོད་རེད། གླང་ཆེན། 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 ཀླད་པ་སུ་ཆེ་བ་ཡོད་རེད། ཀླད་པ་མི། གླང་ཆེན་གྱི་ཀླད་པ་ཆེ་བ་རེད། མི་ཀླད་པ་ཆེ་བ་ཡོད་རེད། མི། ག་ཅི་ནས་འདི་མགོ་ནི་གླང་ཆེན་མགོ་ཆེན་པོ་འདུག་ཨ་ནི་མི་མགོ་ཆུང་ཆུང་འདུག་ག་ཅི་ནས་ཀླད་པ། ར་ཨ་ནི་ར་ཁོ་རང་གི་ཁོ་ཆེན་པོ་རེད། ར་ཁོ་སེམས་པ་ཆུང་ཆུང་མ་གཏོགས་ཡོད་མ་རེད། སེམས་པ་ཆུང་ཆུང་མ་གཏོགས་ཡོད་མ་རེད། ཀླད་པ་ཆུང་ཆུང་མ་གཏོགས་ཡོད་མ་རེད་ཁོ་ལ། མིའི་ཀླད་པ་དེ་ཆེན་པོ་ཡོད་རེད་ལ་ར། མི་ལ་ཡང་ཚིག་རུ་ཁོ་བཤད་ན་ཀླད་པ་དེ་ཡོད་རེད། ད་ང་ཚོ་ཀླད་པ་དེ་དཔེར་ན་ལྟེབ་རྩེག་བརྒྱབ་ནས་ཡོད་རེད་ལ་རེད། གཅིག་སྒང་ལ་གཅིག་ཆ་བརྒྱབ་ནས་རེད་བ། ཡ་ཡ། ཀླད་པ་ཆེ་ཆེ་མེད་རེད། འབུ་གྲོག་མ་ལ་ཀླད་པ་ཡོད་རེད། འབུ་གྲོག་མ་ལ་ཀླད་པ་ཡོད་རེད། སོ། འབུ་གྲོག་མ། འབུ་གྲོག་མ་ཧ་གོ་ཡོད། འབུ་གྲོག་མ། རྐང་པ་མང་པོ་ཡོད་རྒྱུ་ཅི་ཅི་ནས་དེ་འདི་དེ་བྱེ་མ་ཁ་ར་འགྲོ་བའི་འདི་ཟ་ག་སླེབས་འདུག་ཨ་ནི། མངར་མོ་འདི་ཟ་ག་སླེབས་འདུག་འབུ་ཅི་སླེབས་མི་འདི་མངར་མོ་ཟ་ག་ཨེན་ཊི་ལ་ཡ། ཡོད་རེད། ཨིང་ལིཤ་ནང་ལ་ད་ཨིང་ལིཤ། ཨིང་ལིཤ་ནང་ག་རེ་རེད། ང་དྲན་མ་སོང་། ག་རེ་རེད། ཀུན་དགའ་ཆོས་སྐྱིད་ལགས་ད། ཨེན་ཊི། ཨེན་ཊི་ད་ལབ་སོང་ཡ། ཨིང་ལིཤ་ནང་ལབ་སོང་། ཧ་གོ་སོང་། ང་དཔེ་ཨིང་ལིཤ་ཡག་པོ་ཤེས་ཀྱི་མེད། ད་ནེ་དར་ལེན་ནི་ག་རེ་ལབ་དགོས། རོག་སི་རོག་སི། ཧི་མ་ལ་ཡ། ཧི་མ་ལ་ཡ་འདི་ལ། ཡ་ད་དེ་ཕྱིར་ར། ཨ་ནི་འབུ་གྲོག་མ་ལ་མངར་མོ་དུ་ཟ་ག་སླེབས། བིས་ཀུ་ཊི་འདྲ་བོ་དང་འདི་ཚོ་ཟ་ག་སླེབས་ཀྱི་རེད། སོ་བའི། ཨ་ནི་ད་འགྲིག་འདུག་གནམ་ལ་ཕི་ཡ། ཨོ་འདི་དུག་སྦྲང་ལབ། དེ་ལ་དུག་སྦྲང་ལབ། ཟུར་ང་ཚོ་སོ་རྒྱག་གི་འདུག་མཚམས་མཚམས། འདི་ལ་ཀླད་པ་ཡོད་རེད་ཡོད་མ་རེད། ཀླད་པ་ཏིས། ཆུང་ཆུང་ཅིག་ཡོད་ར། ཆུང་ཆུང་། ཨོ་གི་ཡ་ཡ། འགྲིག་སོང་། ད་གི་ཚ་ལོང་ལ་ཁར་ཅི་ལ་ཡིན། ད་ནི་དྲི་བ་བཏང་ཡས་ལ་ཡིན་པ། དྲི་བ་བཏང་ད། ཨ་ནི་ང་ཚོ་སྐར་མ་1་ཡིན་ཞིག་འདུག་ང་དྲི་བ་མེད། ད་གི་ཡོད་ལ་སོང་ནི། ད་ཁྱེད་རང་དྲི་བ་ཡོད་ལ་མེད། ད་གཞན་པ་དྲི་བ་མེད། བསྟན་འཛིན་རབ་རྒྱས་དྲི་བ་མེད། སུ་ལ། གཞན་པ་ཁྱེད་རང་ཚོ་ལ་དྲི་བ་འདྲ་བོ་ཡོད་ན་ལབ་དང་ཡ། ང་ལ་དྲི་བ་ག་རེ་བཏང་འགྲིག་གི་འདུག་ཡང་ཁྱེད་རང་ཚོ། ངས་ཁྱེད་རང་ཚོར་དྲི་བ་བཏང་གི་འདུག་དཔེར་ན། འབུ་གྲོག་མ་ལ་ཀླད་པ་ཡོད་རེད་པས་ལབ་ནས་དྲི་བ་བཏང་གི་འདུག་འདི་ནང་བཞིན་ཁྱེད་རང་ཚོ་ཡང་ང་ལ་དྲི་བ་ག་རེ་བཏང་ན་འགྲིག་གི་རེད་ད། ལ། ཡོད། མཁལ་མ་གཅིག་ཡོད་རེད་ན་དོང་འདི་ཡ་རེད་དེ། ང་ཚོ་ལ་ལ་ཡིན་པས། ཨོ། མཁལ་མ་གཅིག་ཡོད་ན་འདི་ཡ་རེད་དེ། གཉིས་ཡིན་གཅིག་མིན་གཅིག་དགོས་རེད། ཨོ་གཉིས་ཡིན་གཅིག་དགོས། ཨ་མ་གཅིག་ཡོད་རེད། གཉིས་ཡིན་གཅིག་མིན་གཅིག་དགོས་རེད། བསྟན་འཛིན་བྱམས་པས་ག་རེ་ཅིག་ལབ་དགོས་ཨེ། མཁལ་མ་གཉིས་མེད་ན་ལ། མཁལ་མ་གཉིས་མེད་ན་ང་ཚོ་ལས་ཀ་ཡག་པོ་བྱེད་ཐུབ་མ་རེད། གཟུགས་པོ་ལམ་སང་དཀའ་ལས་ཁག་ཡ་འདྲ་བོ་དང་དེ་ཆགས་ཀྱི་རེད། ལགས་སོ་རྒན་ལགས། ང་ཚོ་འདི་ལ་གྲྭ་པ་གཅིག་ཡོད་ད། ཁོས་གིས་ང་ཚོར་འདི་ལ་གྲྭ་པ་གཅིག་ཡོད། ཁོས་གིས་མཁལ་མ་གཅིག་སྦྱིན་པ་བཏང་ཚར་རེད། མཁལ་མ་གཅིག་མི་གཞན་པར་སྤྲད་ཚར་རེད་ར། རྒན་ལགས། ཨ་ནི་ཁོ་ལས་ཀ་ཡི་མང་པོ་བྱེད་ཐུབ་མི་འདུག་ཁོ་དཀའ་ལས་ཁག་འདུག་མང་པོ་དཀའ་ལས་ཁག་འདུག་ལགས་སོ་རྒན་ལགས། རྒན་ལགས། ཨ་ནི་ལབ་ད། ཡང་བསྟན་འཛིན་རབ་རྒྱས་ལབ་ད། ང་རང་གི་ཨ་མ་མཁལ་མ་གཅིག་མ་གཏོགས་ཡོད་མ་རེད། ག་སྦྱིན་པ་བཏང་རེད། འཕྲོ་བརླག་འགྲོ་རེད། མོ། ང་ར་དུས་ན་འཕྲོ་བརླག་བཏང་། ཁྱོད་འཕྲོ་བརླག་བཏང་རེད། ཁྱོད་རང་གིས་ཁྱེད་རང་ཨ་མ་མཁལ་མ་འཕྲོ་བརླག་བཏང་རེད། དཔེ་ས་ད་ཁྱོད། ཡ་ཡ། ད་ཁྱེད་རང་ཨ་མ་ལ་ཡག་པོ་བྱེད་དགོས་རེད། ཁྱེད་རང་གིས་ཨ་མ་ཁ་ལག་ཡག་པོ་ཉོས། ཨ་མ་གི་སློབ་སྦྱོང་བྱེད་ན་ཡག་པོ་བྱེད། ཨ་མ་ལ་རོགས་པ་ཡག་པོ་བྱེད་དགོས་རེད། ཧ་གོ་སོང་། དེ་ནས་ད་གཞན་པ་ག་རེ་འདུག་གཞན་པ་དྲི་བ་འདྲ་དེ། གཞན་པ་དྲི་བ་མི་འདུག་ཨ། ཡ་ཡ། ཨ་ནི་ཚང་མ་དཔེ་ཡག་པོ་བྱུང་སོང་། ད་ང་ཚོ་ཨ་ནི་དེ་སློབ་ཚན་དང་པོ་ཚར་བ་བྱེད་ར། ཁྱེད་རང་ཚོ་ནང་ལས་དེ་ངས་ད་ལྟ་འདི་ཚར་བ་དང་ངས་ཁྱེད་རང་ཚོ་ནང་ལས་དེ་ཕར་བསྐུར་ར། ཨ་ནི་དེ་རིང་ཡིན་ན་རེད། སང་ཉིན་ཡིན་ན་རེད། ཅིག་བྲིས་ནས་ཨ་ནི་ཁྱེད་རང་ཚོ་མར་བཏང་རོགས་བྱེད་ད་ལོ། ལགས་སོ་རྒན་ལགས། ཡ་ཡ། ནང་ལས་བསྐུར་སྟངས་དེ་ད་ག་རང་ནང་ལས་བསྐུར་ས་ངས་ཕར་བསྐུར་རྒྱུ་དེ་ནང་ལོགས་རང་འཇགས་ཚུད་ཡིན་ད་ལོ། ལགས་སོ་ནང་ལས་ལ་རྒན་ལགས། ངས་འདི་བྱེད་ད། ད་ངས་ནང་ལས་འདི་ག་རེ་བྱས་བཞག་ན་ཁྱེད་རང་ཚོ་དེ་བཟོས་ཤར་ད་བརྒྱ་ཆ་སྤྲད་སྐར་མ་སྤྲད་ཡ་འཇུ་བཟོས་ཤར་ད། ངས་ད་རྗེས་ལ་ངས་གི་སྐར་མ་སྤྲད་ཡ་འཇུ་བཟོས་ཡིན། ད་ལྟ་འདི་བརྒྱ་ཆ་སྤྲད་ཡོད་ད་ལོ། ཧ་གོ་སོང་། ཁྱེད་རང་ཚོ་བྲིས་ནས་ཚུར་ང་ལ་བསྐུར་ཚར་ནས་ངས་གི་ཁྱེད་རང་ཚོ་ཕར་བཅུག་བཏང་གི་རེད། དེ་ནས་ཁྱེད་རང་ཚོ་ཡང་བསྐྱར་ཚུར་བསྐུར་གི་མ་རེད་ད་ལོ་ནང་ལས། ཨོ་ཀེ། ཡ་ཡ། ཨ་ནི་ཚང་མ་ད་ག་རང་བྱེད། ཨ་ནི་ང་ཚོ་དེ་རིང་སློབ་ཚན་ད་ག་རང་མཚམས་བཞག་གོ་ལོ། དཔེ་ཡག་པོ་དཔེ་ཡག་པོ། ཁྱེད་རང་ཚང་མ་དཔེ་ཡག་པོ་འདུག་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་ཚེ་རིང་། ཚེ་རིང་ཡིན། ཚེ་རིང་། རྒན་ལགས་རྒན་ལགས། ཚེ་རིང་ཚེ་རིང་། ཨ་ནི་ཚང་མ་རྗེས་ལ་མཇལ་ཡོང་། བདུན་ཕྲག་རྗེས་མ་ལ་མཇལ་ཡོང་།